ཁ་ལག་གཅིག་པུ་ཟ་གྲོད་ཁོག་རྒྱག་ཨོ་འདི་ག་ལ་པུ་ལའོ་ཉི་མ་རྟག་པར་ད་ག་རང་ཟ་བསྡད་ན་སོ་སོ་ཅི་ཐབས་ཡོད་ན་ཡང་མེ་ནུ་ལོགས་ཀ་ལོགས་ཀ་གཟུགས་པོ་ལ་ཕན་ཡག་གི་ དུས་གསུམ་ཁ་ལག་འདྲ་བོ་འདྲ། དུས་གསུམ་གྱི་ཁ་ལག་གཅིག་བྱས་འདི་ག་ལ་ཚལ་དང་དེ་ཚོ་མ་འདྲ་མ་འདྲ་བཏང་ཡས་ཀྱི་གོ་སྐབས་རག་གི་རེད། འོ་འདི་ད་ལྟ་ཡང་སྡིངས་ཆ་འདི་བརྒྱུད་ནས་ད་ལྟ་སྤྱི་འཐུས་རྣམ་པ་ཚོ་དང་ཡང་ཁ་ཤས་འདི་ནང་མི་སྣ་གལ་ཆེ་བ་ཡོད་ན། འདི་སྒང་ལ་སྤུ་གུ་དེ་ཚོ་ལ་ད་ལྟ་དམིགས་བསལ་བ་རུ་ར་སྤུ་གུ་མཐོ་སློབ་ཁག་སྤུ་གུ་དེ་ཚོ་ལ་ཤུགས་ཅིག་རྒྱག་རོགས་གནང་ལབ་ཞུ་ཡས་ཡིན། རེད། ང་ཡ་དེ་ང་ཡ་ད་ག་རང་ཡིན། རེ་སྐུལ་ཡིན། ཤུགས་ཅིག་རྒྱབ་རོགས་གནང་། ཁྱེད་རང་ཚོ་གི་ལས་འགན་རེད། མི་མང་གིས་ཡ་ལས་ཀ་ཅིག་བྱེད་ཀྱི་རེད་བསམ་ནས་བསྐོས་ཡོད་རེད་ར། ཨ་ནི་གཞོན་སྐྱེས་ཚོ་ང་ཚོའི་གི་སོན་རྩ་ཡིན་དུས་ཁོང་ཚོའི་གི་ལུས་ཀྱི་འཕྲོད་བསྟེན་དེ་ཡག་པོ་མེད་ན་ཨ་ནི་ང་ཚོའི་གི་བོད་རྒྱལ་ཁབ་དོན་དག་ལ་ཕྱག་ལས་གནང་ཡས་ཀྱི་ནུས་པ་དེ་ཉམས་འགྲོ་གི་རེད་ཞུ་ཡ་ཡིན་པ། གཉིས་པ་དེ་ལ་བསམ་བློ་བཏང་འདུག་སེ་བཏང་། ཁྱེད་རང་གི་ཚོ་གི་སྤུ་གུ་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་ཚོ་སྤུ་གུ་སློབ་གྲྭ་ལ་ཀོ་ལེཇ་ལ་བཏང་རོ། ཐག་རིང་པོ་ལ་སྤུ་གུ་གི་ཁ་པར་ལེན་ནས་ཉི་མ་གཅིག་ལ་དུས་གཅིག་མ་ཞིག་ཁ་ལག་རག་གི་མི་འདུག་དེ་ཡི་ཉིན་ལྟར་ར་ཞིག་པུ་ལའོ་གཅིག་པོ་ཟ་གི་ཡོད་ལབ་ན་སོ་སོ་སེམས་ལ་ཚོར་བ་ག་འདྲས་སླེབས་ས་རེད་ལབ་ཡ་ཅོ། ང་ཚོ་འདྲ་བོ་ཅིག་ནང་ལ་ཁྱི་འདྲ་བོ་ཅིག་ཡིན་པ་ཡིན་ནའི་ཅིག་དུས་གསུམ་གྱི་ཁ་ལག་རག་གོ་རེད། ཨ་ནི་སོ་སོའི་གི་མ་འདྲ་མ་འདྲ་ག་རེ་ཟ་ནའི་ཁོང་ཚོར་སྤྲད་གོ་ར་ཁྱི་ལ། ད་མི་དང་ཁྱི་ལ་དུས་ཁྱད་པར་ཡོད་ར། མི་ལ་ཡ་དེ་ལ་ཀླད་པ་ཡོད། སློབ་སྦྱོང་བྱེད་ག་འགྲོ་བྱེད་དུས་ཨ་ནི་ཁོང་ཚོའི་གི་ལུས་ཀྱི་འཕྲོད་བསྟེན་དེ་ད་ཡར་རྒྱས་བཏང་མ་བཅུག་ལྟོགས་པ་བྱུང་པ་ཡིན་ན་ད་ཁྱི་ཅིག་ཡིན་ནའི་སྤང་ཁྱི་ཅིག་ཡིན་ནའི་ཅིག་ལམ་ཁ་ལ་ཁ་ལག་རག་འགྲོ་གོ་བསམ་ཡག་པོ་བཏང་ན་རེད། ད་ང་ཚོའི་གི་དེ་རྒྱབ་སྐྱོར་བྱེད་དགོས་དེ་དཔེ་ར་ཅིག་གལ་ཆེན་པོ་མཐོང་གི་འདུག་དངོས་གནས་བྱས་ན་སྤྱི་འཐུས་གཅིག་གིས་ཐེངས་མ་གཅིག་སླེབས་དུས་ཁོ་རང་ནས་འདི་མཐོང་ན་རེད་བ། མིག་ཆུ་ཤོར་ནས་ལམ་སང་ཁོ་ར་འདི་བྱེད་དགོས་གོ། དཀོན་མཆོག་གསུམ་ལ་ཡིན་ད། ཁ་ལག་ཁ་ལག་འདི། ཁ་ལག་ལ་ཡིན་དེ་ད་དེ་འདྲས་བྱས་ན་རྒྱ་མི་དགའ་ཡ་རང་ཚོ་དཀོན་མཆོག་གསུམ་ལ་ཡིན། སྤུ་གུ་ལ་བོད་སྤུ་གུ་ལ་ཁ་ལག་རང་ལ་དཔེ་བསགས་ར། ཁོང་ཚོ་ལ་ཐབ་ཚང་གཅིག་ད་དགོས་འདུག་དངོས་གནས་ཁོ་ར། ཁ་ལག་སྒོར་མོ་10་10་ལེན་ན་ཞོགས་ཀས་སྒོར་མོ་10་ཉི་མ་སྒོར་མོ་20་ཡང་མིན་ན་དངུལ་མ་ལེན་ད་ང་ཚོས་དངུལ་དཔེ་མང་པོ་ཡོད་རེད། ང་ཚོས་ཅིག་ཡང་མ་ཞལ་འདེབས་ཅི་ལྟར་རག་འགྲོ་གི་རེད་བསམ་གི་ཕྱི་རྒྱལ་ཁབ་དེ་ཏན་ཏན་རག་གི་རེད། ཏན་ཏན་རག་གི་རེད། ཁ་ཅིག་ང་ཚོ་རྡོ་རྗེ་གདན་ལ་ཅིག་གསོལ་ཇ་ཕུལ་ཡས་ཀྱི་ལ་ནས་ཞལ་འདེབས་གནང་མཁན་དེ་འདྲས་འདུག་ར། ཨ་ནི་ཁྱེད་ཚོ་གི་ག་རེ་ཟ་ཅིག་སྤྱི་ཐབ་གཅིག་པོ་ཅིག་ཨོ་ག་ནའིཛ་བྱས་པ་ཡིན་ན་ར། ཨ་ནི་ཞལ་ལག་དེ་ཡིན་ནའི་ང་ཚོའི་གི་ཅིག་ཞལ་འདེབས་དང་དེ་འདྲ་ཐོག་ནས་ར་ཡ། བྱུང་ན་ད་ཅིག་དངུལ་སྤྲད་དགོས་མེད་པ་ཐོག་ནས་སོ་སོའི་གི་ཁྱེད་ཚོ་ལས་ཀ་བྱེད་དུས་བོད་མི་མང་དེ་ཚོ་སོ་སོའི་གི་སྤུ་གུ་དང་གཅིག་པ་ཆགས་དགོས་རེད་ད། བསམ་བློ་འདུག་སེ་བཏང་ནས་ལས་ཀ་བྱེད་ན་རེད་བ། རྐུབ་བཀྱག་དེ་ལ་བསྡད་ནས་ཉམས་འགྲོ་གི་ཡོད་རེད། ཟླ་བ་ཟླ་བ་ལ་གླ་ཆ་ཟ་དུས་ཙམ་པ་ལ་ག་ལབ་དགོས་རེད་ཅིག་ཉམས་འགྲོ་གི་ཡོད་རེད། གཞན་པ་ཅིག་མི་མང་ལ་དགོས་རྒྱུ་དང་ད་བེ་སིག་ནིཌ་ལབ་དགོས་རེད་བ། གལ་ཆེ་ཤོས་དེ་ཟ་ཡ་དེ། ཅིག་གྲོད་ཁོག་ལྟོགས་དུས་མེད་པ་བྱས་གྲོད་ཁོག་ལྟོགས་དགོས་ཡ་དེ་འདྲའི་ཆགས་ན་ད་སེམས་པ་ཕངས་པོའི་གི་སྐད་ཆ་རེད་བསམ་གི་འདུག་ར། འདི་རེ་སྐུལ་འདི་རེད། ཞུས་ཚར་སྐྱོ་རེད། སྔོན་མ་གི་སྐད་ཆ་འདི་དོན་དག་འགྲུབ་ཡོད་མ་རེད། བྱས་ཙང་ང་ཚོ་དྲ་རྒྱ་ནང་ལ་འདི་ཡི་སྒོ་ནས་ཅིག་ཞུ་ཡས་ཡིན། ཁྱེད་རང་ཚོ་བོད་མི་ཚོ་གི་ཡི་གེ་དྷ་རམ་ས་ལ་ལ་ཕྱག་ཡིག་བྲིས་རོགས་གནང་། རི་ཁུ་ཨེསི་གནང་རོགས་གནང་། མི་ནི་མ་དེ་འདྲའི་སྤུ་གུ་གྲོད་ཁོག་ལྟོགས་ཡས་ཀྱི་གནས་ཚུལ་དེ་འདྲ་ཆགས་ཤག་སྤྱི་ཐབ་ཅིག་རྒྱབ་ཐུབ་ན་ཡག་པོ་འདུག་ཁྱེད་རང་ཚོ་གསུང་རོགས་གནང་། ངེད་ཀྱི་སྤྱི་འཐུས་ངོ་ཤེས་པ་ཁ་ཤས་ཅིག་ཡོད། གལ་སྲིད་གཟིགས་པ་ཡིན་ན་དེའི་ཐོག་ལ་ཤུགས་རྒྱབ་རོགས་གནང་ཟེར་ར། ཁྱེད་རང་ཚོ་རྐུབ་བཀྱག་དེ་དེ་ལ་རྒྱུ་མཚན་བརྗོད་རེད། པབ་ལིག་སར་ཝེན་ཊི་རེད་ད། གྷན་དྷི་ཇི་གི་words, public servant, so serve the public. གཞན་པ་ཅིག་ཡོད་པས་ཁྱེད་རང་ལ། ད་གཞན་པ་ནི་ད། ཨ་ནི་ཧོ་འདི་ལ་ད་ལྟ་སྤྱི་ཟླ་5་པའི་ནང་ལ་ཨེབ་ལི་ཀེ་ཤན་བསྡུ་སྐོར་ལ་ཞིག་ད། ཨོ། ཨ་ནི་སྤུ་གུ་ཚོ་ལ་དེའི་པྲོ་སི་ཇར་དེ་ ཨོ་ཨ་འདི་རེད། ད་ད་ལྟ་འདི་ནང་ལོགས་ལ་ཡང་ཁ་ཤས་ང་ཚོ་གི་ལོ་རེ་རེ་ལ་སྤུ་གུ་གསར་པ་གསར་པ་ཡར་ལེན་དགོས་ར། ལེན་དུས་སྒང་ལ་ཨ་ནི་སྤྱི་ཟླ་5་པ་ནང་ལོགས་ལ་ང་ཚོ་སྙན་ཞུ་ལེན་སྙན་ཞུ་ལ་ཡར་ལེན་འགོ་བཙུགས་ཀྱི་ཡོད་རེད། ཨ་ནི་སྤྱི་ཟླ་6་པ་ལ་ཨ་ནི་ང་ཚོ་ཕར་ས་གནས་འདི་བ་ལ་ད་ཁ་སང་ངས་ལོག་ཌའུན་སྐབས་ལ་ང་ལོ་གཉིས་འགྲོ་ཡ་རག་ཡོད་མ་རེད། ཡིན་ན་ཡང་ད་ལྟ་བ་རུ་ར་སྤུ་གུ་དེ་ཚོ་ཚང་མ་དེ་ལ་སླེབས། ལྡེ་ར་ལྡུན་ལ་ཁོང་ཚོ་མ་སུ་རི་ཨེགས་རེད་བ། ཁོང་ཚོ་སྔོན་མ་མ་སུ་རི་ཨེགས་ལྡེ་ར་ལྡུན་ལ་ཧར་དྭ་ཝལ་གྱི་འདི་བ་རུ་ལ་ང་ཡང་མ་སུ་རི་གི་སློབ་གྲྭ་ཞིག་འདུག་ཁོང་ཚང་མ་བ་རུ་ར་ནས་བཱས་ནང་ལ་དཀའ་ལས་ཁག་པོ་ཞེ་པོ་ཞིག་སླེབས། སྙིང་རྗེ་ཞེ་གི་ཞེ་གི་སླེབས། ཁོང་ཚོ་བཱས་བུ་ཀིང་བྱས་ནས་ཕ་གི་ལ་བཞག་ཕ་གི་བཞག་སྐབས་ལ་ཡང་ང་ཕར་འགྲོ་ཡིན་པ། ང་ས་གནས་ཧའོ་བུ་ལ་བསྡད་ཡོད་ར། སྤུ་གུ་དེ་ཚོ་ལ་ཕོན་བཏང་། ག་འདྲས་འདུག་ཁ་ལག་རེ་ཤན་དེ་ཚོ་ཚང་མ་མ་སུ་རི་གི་ནས་སྤྲད་ཀྱི་འདུག་ར། ཨ་ནི་ཤ་དེ་ཚོ་རག་གི་མི་འདུག་ཡང་ང་ཤ་དེ་ཚོ་སྐྱེལ་ག་འགྲོ། བུ་མོ་ལ་དགོས་བུ་མོ་ལ་དགོས་ད་དེ་གོང་དང་པེད་ལ་ད་ཅིག་ཡོད། ནམ་རྒྱུན་ཟླ་བ་ཟླ་བ་ཟླ་རྫས་སླེབས་ཀྱི་ཡོད་རེད། ཤམ་པུ་ད་ཨེ་འདྲས་མང་པོ་ཅིག་དགོས་འདུག་འོ་འདི་ཚོ་ཉོས་ཕར་སྐྱེལ་ག་འགྲོ། ད་ལོ་དཀའ་ངལ་ཅིག་ལ་ག་རེ་འཕྲད་ཟེར་ན། ད་ད་ལོ་ལོག་ཌའུན་སྐབས་ལ་ནི་སྤུ་གུ་ཚང་མ་ཨོན་ལའིན་ཀི་ལཱས་རེད་བ། ཨོན་ལན་ཀི་ལཱས་ཁ་ཐོག་སྙིང་རྗེ། ཨ་ནི་ད་ལྟ་སྤུ་གུ་དེ་ཚོ་སྙིང་རྗེ། མཐོ་སློབ་ཁག་སྤུ་གུ་ང་ཚོ་བ་རུ་ར་སྤུ་གུ་བོད་ནས་ལེན་གྱི་སྤུ་གུ་དེ་ཚོ་སྙིང་རྗེ། ཁ་པར་དེ་ཚོ་ཚང་མ་འདིར་ད་རྒྱ་མིའི་ཁ་པར་སྒོར་མོ་7000 8000། དེ་ཚོ་ཨོན་ལན་སློབ་སྦྱོང་བྱེད་པའི་སྐབས་ལ་མི་འདུག་ཨ་ནི་ཁ་པར་འདི་མ་སྐྱོ། ཁ་པར་ཧེང་ཆགས། ཨ་ནི་དཔེ་དཀའ་ལས་ཁག་པོ་བྱས། ཁ་ཤས་སྙིང་རྗེ་སྤུ་གུ་གཉིས་གཉིས་མཉམ་པོ་ཨེ་འདྲ་བྱས་ནས་ཡི་གེ་སྦྱང་དགོས་ཐུག་ཨེ་འདྲ་བྱས་ནས་ཡང་སྦྱིན་བདག་དེ་ཚོ་རྩར། སྤུ་གུ་དེ་ཚོ་ང་ལ་ཨ་ཅག་ཁ་པར་ཨེ་འདྲ་དཀའ་ངལ་འཕྲད། ཡང་སྤུ་གུ་དེ་ཚོ་རྩར་འགྲོ། སྦྱིན་བདག་རྩར་འགྲོ། རང་གི་སྤུ་གུ་ལ་ཁ་པར་ཨེ་འདྲ་ཉོས། སྙིང་རྗེ། སྦྱིན་བདག་ནི་ཕྱི་རྒྱལ་ལུང་པ་བསྡད་ཡོད་ལབ་ན་ཡང་པེ་ཤག་མང་པོ་ནས་སྦྱིན་བདག་ཁ་ཤས་མི་འདུག་ད་སྙིང་རྗེ། ལས་ཀ་དཔེ་སྦྱིན་བདག་གི་སྒོར་མོ་100་འགྲོ་ཌོ་ལར་100་ལེན། ང་རང་ཡང་པེ་ཤག་ཏོག་ཙམ་ཅིག་བརྒྱབ། ཡང་ང་རང་གྲོགས་མོ་རང་བཙན་གྲོགས་མོ་ཁ་ཤས་ཤིག་ཡོད། ཁོང་ཚོ་འདི་ནས་པེ་ཤག་ཏོག་ཙམ་ལེན། ཨ་ནི་སེམ་སུང་ཁ་ཅིག་ཨའི་པེ་ངས་རང་པར་སྟོན་ས་སྤུ་གུ་དེ་ལ། སྤུ་གུ་ཨེ་འདྲ་སྤུ་གུ་མང་པོ་ཅིག་ལ་ང་ཚོ་གི་ཨེ་འདྲ་ཞིག་ན་དེ་ཨའི་པེ་ཌི་སྤྲད་ར་ཟེར་བ། ཨ་ནི་ཁོང་ཚོ་ཨོན་ལན་ཡག་པོ་འགྲོ་ཡ་ར་སློབ་སྦྱོང་ཡག་པོ་བྱས་ར་ཕྱིན་ན་ཁོང་ཚོ་ག་ཅིག་ལབ་ན་འཛིན་གྲྭ་ཨེ་ཊེན་ཨོན་ལན་འཛིན་གྲྭ་ཨེ་ཊེན་མ་བྱས་ན་མི་འདུག་ཨ་ནི་ཁོང་ཚོ་ག་རེ་དེ་ལ་གཅིག་ཡོད་ས་གྲངས་ཀ་འགྲོ། ཨ་ནི་ཁོང་ཚོ་ཡིག་ཚད་ཕེལ་བཟོ་གི་འདུག་བ། རེད། ཁོང་ཚོ་འོང་དེ་ཕྱིན་ནས་མི་འདུག་དངངས་སྐྲག་ང་ནི་དངངས་སྐྲག་སྐྱེ་ནས་ཉི་མ་ག་ཚོད་རང་འཛིན་གྲྭ་འགྲོ་ཡ་ར་ཧབ་ཏ་གཅིག་འགྲོ་ཡ་ར་མ་ལ་ད་ང་དགོང་དག་མཚན་མཚན་ང་གཉིད་མ་ཁུག་ད་སྦྱིན་བདག་ལ་ཁ་པར་བཏང་། ང་རང་པེ་ཤག་ཏོག་ཙམ་ཅིག་བརྒྱབ། ཕ་ནས་པེ་ཤག་འདི་གང་ལ་ཡག་ག་ཅིག་ལ་ཁར་ངའི་རང་བཙན་གྲོགས་མོ་དཔེ་མང་པོ་ཡོད། ཁོང་ཚོས་ཀྱི་ཡ་ཌོ་ལར་100་100་ད་དཔེ་མང་པོ་ཉོས། སྙིང་རྗེ། ཚང་མ་ལ་སྤྲད་ག་འགྲོ། འདི་བྱེད་ཤོག་ད་ག་རེ་གང་ཉོས་ཡོད་དེ་ནི་འོ་འདི་བྱེད་ནི་མི་འདི་འོ་འདི་ང་ཏོག་ཙམ་དཀའ་ལས་ཏོག་ཙམ་དངངས་སྐྲག་སྐྱེ་ནི་ང་རང་ཁོང་ཚོ་སློབ་སྦྱོང་བྱེད་ཧབ་ཏ་གཅིག་འགྲོ་མེད་ལ་རང་དངངས་སྐྲག་སྐྱེ་ནི་ང་ནི་ཨ་ནི་མཐའ་མ་དེ་ལ་ཡག་པོ་བྱུང་སོང་། ད་འདི་དང་འདྲ་བའི་ང་གཅིག་བསམ་བློ་འཁོར་སོང་། སྔོན་མ་དེ་བ་ཅིག་ལ་ངེད་ཀྱིས་གཅིག་སུ་རེ་གཅིག་གིས་གོ་ཡ་བྱས་ན་དཀའ་ངལ་ཡོད་ན་བོད་པ་དཀའ་ངལ་སེལ་ཐབས་བྱེད་མཁན་དེ་བོད་པའི་གཞུང་རེད། ཨ་ནི་དང་པོ་ཕྱི་ལ་ལག་པ་མ་བསྲེ་གོང་ནས་བོད་པའི་བོད་གཞུང་ལ་ཞུས་གསུང་གི་འདུག་ར། དེ་འདྲའི་འདྲ་བོ་ཅིག་གོ་སོང་། ཡང་ཞུས་ཚར་སྐྱོག་གི་སྐད་ཆ་རེད། ད་ལྟ་དེ་ག་རེ་ཟ་ད་ལྟ་སྤྱི་ཐབ་དེ་སྐོར་ལ། དེ་ང་དཔེ་གལ་ཆེན་པོ་མཐོང་། ཞུས་ཚར་ནས་ལས་ཀ་ཏན་ཏན་བྱེད་ཀྱི་མེད་ན་ཨ་ནི་འུ་ཐུག་ཡ་ར། ཨ་ནི་ཕྱི་རྒྱལ་ལ་སློང་ཡས་དེ། ཨ་ནི་དབྱིན་ཇི་ལག་པ་ལ་ལག་པ་བྱུང་ན་ང་ཚོ་ལྟོ་རག་གི་མི་འདུག་ཨ་ནི་ལྟོ་རག་ཡས་དེ་འདྲས་ལ་ནི་ངོ་ཚ་བོ་སྐད་ཆ་རེད། ད་དཀོན་མཆོག་གསུམ་ལ་ཡིན། བྱས་ཙང་སྤྱི་ཐབ་དེ་ཐོག་ལ་ཤུགས་རྒྱག་དགོས་ཀྱི་འདུག་འོན་ཏེ་རེད། གལ་ཆེན་པོ་ཞེ་པོ་རེད་ཤག་ཁ་ཅིག་སྤྱི་ཐབ་རྒྱབ་རྒྱུ་དེ་གི་ག་འདྲའི་གི་ལོ་གཅིག་གཉིས་ཀྱི་སྤུ་གུ་གི་ཁ་ལ་འགྲོ་ཡས་ཀྱི་ཁ་ལག་བཟོ་ཡས་གཅིག་པོ་མ་རེད། ད་ལྟ་ཕིའུ་ཅར་མང་པོ་སློབ་གྲྭ་ལ་ཀོ་ལེཇ་འགྲོ་མཁན་མང་པོ་ཅིག་གི་ལོ་མང་པོའི་གི་ལས་འགུལ་ཆགས་ཀྱི་ཡོད་རེད། སྤྱི་ཐབ་རྒྱབ་ཡས་ལ་ཐེངས་མ་གཅིག་བྱས། ཨ་ནི་འདི་གི་ཕན་ཐོགས་ཡ་སྤུ་གུ་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་རེད། བོད་མི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་རེད། བྱས་ཙང་སྤྱི་ཐབ་འདི་གི་ཐོག་ལ་ར་མི་མང་ཚོ་གི་ཅིག་བསམ་ཚུལ་ཡོད་སྐྱོ་དང་ཅིག་ས་པོར་ཊི་བྱེད་མཁན་དང་དེ་ཚོ་ཚང་མ་ལོ་ཡི་གེ་ལ་བོད་གཞུང་ལ་ཡི་གེ་བྲིས་རོགས་གནང་། དམིགས་བསལ་གྱི་རྡ་རམ་ས་ལ་བཞུགས་མཁན་ངེད་ཀྱི་དྲ་རྒྱ་གི་ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལོ། ཡིན་ན་ཡང་ཡི་གེ་བྲིས་རོགས་གནང་ར། འདི་ག་ཚོད་གལ་ཆེན་པོ་འདུག་ད་རིང་གི་ལའིབ་བི་ཌི་ཡོ་ཐོག་ལ་འདིའི་ཐོག་ལ་ཧ་གོ་སོང་། ང་རང་ཉིད་ཀྱི་བཀའ་མོལ་ཞུ་རྒྱུ་དེ། འདི་ང་ཚོ་དྲ་རྒྱ་ནང་ལ་སྟོན་དགོས་ཡས་དེ། ཕ་གི་ནས་ལས་ཀ་འདི་དོན་དག་མ་གྲུབ་ཙང་ང་ཚོ་ཞུ་དགོས་རེད། མ་གཞི་དོན་དག་གྲུབ་ཡོད་ན་ཞུ་དགོས་ཡས་མི་འདུག་འོ་འདི་ཡིན་པ། འོ་འདི་རེད། ད་དོན་དག་འོ་འདི་རེད་ད། ད་རྡོག་རྡོག་འགྲོ་ཞིག་ད། ཨ་ཅག་